རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གནས་བསྐྱར་གསོའི་ཐུགས་བསྐྱེད་སྐོར་དང་། རྒྱ་གར་རྒྱ་ཐང་གི་རྒྱ་གར་བ་ཚོས་བོད་བརྒྱུད་ནང་བསྟན་ལ་དོ་སྣང་དང་སློབ་གཉེར་བྱེད་མཁན་མང་དུ་འགྲོ་བཞིན་པ་བཅས་བརྗོད་བྱ་གཉིས་ཀྱི་ཐོག་ལ་ཡ་གླེང་མོལ་ཞུ་རྒྱུ་ཡིན། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གནས་བསྐྱར་གསོའི་ཐུགས་བསྐྱེད་སྐོར་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་སུ་བཅར་འདྲི་ཞུས་པའི་ལེ་ཚན་འདི་རྣམ་པ་ཚོས་གསན་གཟིགས་གནང་རོགས་གནང་། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་པོ་དགེ་བཤེས་ངག་དབང་བསམ་གཏན་ལགས་དེ་རིང་འདུག་བྱས་ང་ཚོ་ཀུན་གླེང་ལས་རིམ་ཕེབས་པ་ལ་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། དེ་ནས་དགེ་བཤེས་ལགས། ད་བར་ལམ་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་ཨ་ནི་རྒྱ་གར་མི་མང་དང་དེ་ནང་བཞིན་ཅིག་གཞོན་སྐྱེས་ཚོའི་དོ་སྣང་གོང་འཕེལ་ཡོང་ཡ་ལ་ཡ་དགོངས་པ་བཞེས་ནས་ད་ཅིག་བར་ལམ་བཀའ་སློབ་མང་པོ་ཕེབས་ཡོད་རེད། དེ་ནང་བཞིན་ཅིག་ལས་རིམ་མང་པོ་ཞིག་བསྐྱངས་ཡོད་རེད། ཐོག་མར་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་མར་ཅིག་ངོ་སྤྲོད་དང་དེ་ཚོ་ག་འདྲ་རེ་ཐོག་ནས་གནང་ཡོད་ན། ད་དེ་༸གོང་ས་མཆོག་གིས་དུས་ཚོད་རིང་པོ་ཅིག་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་ད་གཏིང་ཟབ་པོ་དང་རྒྱ་ཆེན་པོ། ཨ་ནི་ཅིག་གི་གནའ་བོའི་དུས་རབས་ཙམ་མ་ཡིན་པའི་དེང་རབས་ཀྱི་དུས་ཚོད་ཀྱི་སྐབས་ལ་ཨ་ནི་ད་ཅིག་གི་འཛམ་བུ་གླིང་སྤྱི་ཨ་ནི་ཅིག་གི་སྤྱི་ཚོགས་དང་རིག་གནས་དང་གང་ཅིའི་ཐད་ནས་དེ་ལ་ཡ་ཅིག་ཐུགས་ཕན་གསོ་ཡས་ཀྱི་གོ་སྐབས་མང་པོ་བྱུང་བ་ཡིན་དུས་སྒང་ལ་ཡ་ཨ་ནི་རྒྱ་གར་ཙམ་མ་ཡིན་པའི་འཛམ་གླིང་སྤྱི་ལྷག་པར་དུ་ཡང་རྒྱ་གར་ནང་ལོགས་ལ་ཡ་ཨ་ནི་མི་མང་སྤྱི་ཡོངས་དང་གཞོན་སྐྱེས་ནང་ལ་ཡ་གནའ་བོའི་རྒྱ་གར་གྱི་རིག་གཞུང་ལྷག་པར་དུ་ཡང་ལྟ་གྲུབ་དང་ཨ་ནི་ཅིག་གི་སེམས་ཁམས་རིག་པ་ཨ་ནི་གཏན་ཚིགས་རིག་པ་ཨ་ནི་ཅིག་གི་དེ་ཚད་མ་རིག་པ་དེ་ཚོའི་ཐོག་ལ་ཡ་ཨ་ནི་དམིགས་བསལ་དོ་སྣང་བྱེད་དགོས་ཀྱི་རེད། ཨ་ནི་བྱས་ན་ཡག་པོ་འདུག་བྱས་ནས་རྒྱ་གར་གཞོན་སྐྱེས་ཚོ་ལ་བཀའ་གནང་གི་ཡོད་རེད། ད་ག་ནང་བཞིན་ཅིག་རྒྱ་གར་མི་མང་ནང་ལ་ཨ་ནི་ཅིག་ད་དེ་དེང་རབས་ཀྱི་ཤེས་ཡོན་ཙམ་གྱིས་ང་ཚོས་འདང་གི་ཡོད་མ་རེད། སྤྱི་ཚོགས་ཀྱི་ནང་ལ་ཡ་ཨ་ནི་ཅིག་གི་ཅིག་བདེ་ཐབས་དང་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་ཡ་ཨ་ནི་ཕྱི་དངོས་པོའི་ཡར་རྒྱས་ཙམ་གྱིས་ཕན་གྱི་ཡོད་མ་རེད། ནང་སེམས་ཀྱི་བདེ་སྐྱིད་ཅིག་མེད་པ་ཡིན་ན་སྤྱི་ཚོགས་དང་རྒྱལ་ཁབ་ག་འདྲས་ཅིག་རྦད་དེ་ཡིན་པ་ཡིན་ནའི་ཁོ་ཅིག་གི་ཡར་རྒྱས་དེ་དོ་མཉམ་པ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་ནས་ཡིན་དུས་སྒང་ལ་རྒྱ་གར་གྱི་རིག་གཞུང་འདི་གས་དེ་ད་ད་ལྟ་གོང་ལ་ཡང་ཞུས་པའི་རིག་གཞུང་འདི་གས་དེ་ཞེ་དྲག་གི་གལ་ཆེན་པོ། རིག་གཞུང་དང་རིག་གནས་འདི་གས་དེ་གལ་ཆེན་པོ་ཡིན་དུས་ཨ་ནི་མང་ཚོགས་དང་གཞོན་སྐྱེས་ཚོས་ཀྱི་དེ་ལ་ཡང་དོ་སྣང་བྱེད་དགོས་ཀྱི་རེད་ཟེར་ནས་ཡང་ཡང་རྒྱ་གར་སྤྱི་ཚོགས་ནང་ལ་བཀའ་གནང་བསྡད་པ་བྱས་འདི་འདྲ་ཞིག་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཡང་ད་ང་ཚོས་དེའི་ཐོག་ལ་ཡང་ཅིག་ག་རེ་ཨ་ནི་ཅིག་གི་ད་ཅིག་མང་ཚོགས་ནང་ལོགས་ལ་ཡང་དེའི་གི་ཨ་ནི་དོ་སྣང་བསྐྲུན་ཡས་དོན་དག་ལ་ཡང་དོ་སྣང་བསྐྱར་གསོ་ཡོང་ཡས་དོན་དག་ལ་ཡང་ཨ་ནི་ཅིག་གི་ད་ལས་འགུལ་བྱེད་དགོས་ཀྱི་འདུག་ཟེར་བཀའ་ཕེབས་པ་ནང་བཞིན་བྱས་ནས་ཨ་ནི་ང་ཚོ་དེ་དགའ་ལྡན་ཕོ་བྲང་གི་ཚོགས་འདུ་རིམ་པ་བྱས་དེ་ཚོགས་ནང་ཡང་བཅར་བྱས་འདུག་སེ་བྱུང་བ་རེད། མཁས་པ་ཁ་ཤས་ཚོ་རང་ཚོ་བཀའ་འགུག་གནང་བྱས་བཀའ་མོལ་བཀའ་གྲོས་གནང་བ་རེད། ཨ་ནི་མཐའ་མ་རུ་དེ་ལ་ཡ་ཨ་ནི་དགའ་ལྡན་ཕོ་བྲང་དང་ཝཱ་ཎ་གཙུག་ལག་སློབ་གཉེར་ཁང་ཟུང་འབྲེལ་གྱི་ཐོག་ནས་ད་ལྟའི་གི་ལས་གཞི་ད་ཅིག་གི་ཨ་ལས་སྔོན་ལ་ཡ་ལས་གཞི་མང་པོ་ཅིག་ཡོད་པའི་ནང་ནས་ཨ་ལས་སྔ་འཕྲོས་ལ་ཡ་ཨ་ནི་གཞི་རིམ་སློབ་གྲྭའི་འཛིན་གྲྭ་དང་པོ་ནས་འཛིན་གྲྭ་དགུ་པ་བར་དུ་ལ་ཡ་ཨ་ནི་ཅིག་གཞོན་སྐྱེས་ནང་ལ་ཡ་ད་ལྟ་གོང་ལ་ཞུས་པའི་རྒྱ་གར་ལྟ་གྲུབ་དང་ཨ་ནི་རྒྱ་གར་གྱི་ད་ཅིག་གི་གནའ་བོའི་རྒྱ་གར་གྱི་ལྟ་གྲུབ་ཨ་ནི་ག་རེ་ཟེར་སེམས་ཁམས་རིག་པ་ཨ་ནི་གཏན་ཚིགས་རིག་པ་ཨ་ནི་ཚད་མ་རིག་པ་དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་གི་དོ་སྣང་སྐྱེ་ཡས་ཀྱི་དོན་དག་ལ་ཡ་ང་ཚོ་སློབ་ཚན་ཞིག་གོ་སྒྲིག་ཞུ་ཡས་ཀྱི་ཆེད་དུ་བྱས་པ་རེད། དེ་ནས་ལས་འཆར་འདིའི་ནང་ལ་ཡ་ད་ཅིག་གི་རྩ་བའི་མི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དང་དགོངས་དོན་ཐོག་ནས་དགའ་ལྡན་ཕོ་བྲང་གིས་དེ་ཐོག་ལ་ཐུགས་འགན་བཞེས་ཀྱི་ཡོད་རེད། ཝཱ་ཎ་ཅིག་དབུས་གཙུག་ལག་སློབ་གཉེར་ཁང་དེ་འདི་ནང་ལ་དམིགས་བསལ་ད་ཅིག་ཐུགས་འགན་བཞེས་གནང་ཡས་དེ་མཐོ་རིམ་སློབ་གྲྭའི་གི་ལས་འགན་དང་མ་གིའི་གི་ད་ནམ་རྒྱུན་ཕྱག་ལས་གནང་ཡས་འབྲེལ་བ་ཡོད་པ་ཆགས་པ་ཡིན་ན། ད་འདི་རྩ་བའི་མ་གིའི་རྒྱ་གར་གྱི་རིག་གཞུང་ད་གཞི་རྩའི་ད་ང་ཚོས་ད་ཅིག་གི་དཔལ་ནཱ་ལེནྡྲའི་གི་ཅིག་གི་རིག་གཞུང་བརྒྱུད་པ་ཨ་ནི་ཅིག་གི་སློབ་གཉེར་གྱི་བརྒྱུད་པ་དེ་འདྲས་ཅིག་འཛིན་པ་ཙམ་དུ་མ་ཟད་པ་ཅིག་གིས་དེའི་ཆ་ནས་ད་ང་ཚོ་གདན་ས་དང་གང་ག་ལོ་ད་གཅིག་གྱུར་ཆགས་ཀྱི་ཡོད་རེད། དེ་ཡིན་ནའི་མ་གིའི་རྒྱ་གར་མཁས་པ་ཚོ་དང་འབྲེལ་བ་ཞུ་ཡས་རེད། ད་ག་ནང་བཞིན་ཅིག་གི་རྒྱ་གར་མཁས་པ་ཚོ་དང་བགྲོ་གླེང་ཞུ་ཡས་རེད། དེ་འདྲས་ཀྱི་རིམ་པ་མང་པོ་ཞིག་བྱས་བསྡད་ཀྱི་ཡོད་དུས་སྒང་ལ་ཡང་དེའི་ཐོག་ནས་ཡང་ཅིག་གི་དེ་ཅིག་སྐབས་སུ་བབ་པ་ཅིག་དགོངས་པ་བཞེས་བྱས་ཨ་ནི་དེ་ཡང་ཅིག་མཉམ་ཞུགས་བྱེད་དགོས་ཡས་བཀའ་ཕེབས་པ་རེད། བྱས་ཙང་ད་ད་ལྟ་བར་དུ་རྣམ་པ་ཚོ་ཚོགས་འདུ་མང་པོ་ཚོགས་གནང་བ་རེད། ད་ཅིག་གི་བསླབ་གཞི་གཏན་འབེབས་དང་ཅིག་ཀློག་དེབ་དེ་ཚོ་མ་ཅིག་ག་ལ་གང་འཚམ་གྱི་གཏན་འབེབས་གནང་ཕྱོགས་དེ་ལ་བཀའ་བསྡུར་གནང་ཡོད་རེད། རྒྱ་གར་ཁོ་རང་ཚོའི་གི་ད་དཔེར་ན་ཅིག་གི་ཆོས་ལུགས་ཡིན་ནའི་ད་དཔེར་ན་ད་ལྟ་གྲུབ་དེ་ཚོའི་སྒང་ལ་ཡ་ཅིག་བསམ་བློ་བཏང་སྟངས་དང་ཅིག་ངོས་འཛིན་བྱེད་སྟངས་དེ་མ་འདྲ་གི་ད་རིགས་མ་འདྲ་མང་པོ་ཞིག་ཡོད་རེད་པ། ཡོད་རེད། ཁོང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེའི་ཐོག་ལ་ཡ་དོ་སྣང་དང་སེམས་ཁུར་ལེན་སྟངས་འདྲ་བོ་དེ་ག་འདྲས་འདུག། ད་ད་ལྟ་ང་ཚོ་ད་ལྟའི་དེ་ བསླབ་གཞི་བཟོ་ཡས་དེ་ནང་ལ་ཡ་རྒྱ་གར་གྱི་ལྟ་གྲུབ་རྐང་ད་དྲུག་ཅིག་ཡོད་རེད། དེ་དང་པོ་དེ་ལ་ཡ་ཨ་ནི་གྲངས་ཅན་པ་བྱས། དེ་ནས་ཨ་ནི་ཅིག་གི་དཔྱོད་པ་པ་སྔ་མ་བྱས། དེ་ནས་རིག་བྱེད་གསང་བ་མཐའ་པ། དེའི་རྗེས་ལ་ཡ་ཨ་ནི་རིགས་པ་ཅན་པ། ཨ་ནི་དེའི་རྗེས་ལ་ཡ་གཅེར་བུ་པ། ཇའི་ན། ཨ་ནི་དགེ་བ་པ། དེ་ཨ་ནི་ནང་པ་བྱས། དེ་འདྲའི་ཟེར་ལྟ་བ་ལྟ་གྲུབ་ཅིག་དྲུག་གི་མཁས་པ་ཚོ་དེ་དེ་འདྲ་ཞུས་ཡོད་རེད། དེ་ཅིག་མཁས་པ་འདི་གའི་དེ་ཅིག་གི་ཁོ་རང་ཚོ་ནམ་རྒྱུན་ནས་དེ་ནང་ལ་ཡ་སློབ་གཉེར་དང་ཉམས་ཞིབ་དང་སློབ་ཁྲིད་དང་མང་པོ་ཞིག་གནང་བསྡད་མཁན་གྱི་མཁས་པ་བགྲེས་པ་དེ་འདྲའི་ནི་ད་ཅིག་གི་ཕྱི་ལོགས་ནས་ལྔ་ཙམ་གདན་འདྲེན་ཞུས་ཡོད་རེད། ནང་པ་མ་ཡིན་པའི་ད་ཅིག་མཁས་པ། ཁོ་རང་ཚོས་ད་ལྟ་ཐོག་མར་ད་ང་ཚོས་ངོ་སྤྲོད་ཞུ་བའི་སྐབས་ལ་ཡ་ད་འདི་འདྲ་ཞིག་དགོས་ཀྱི་འདུག་ཟེར་དུས་སྒང་ལ་ཡ་ད་འདི་དངོས་གནས་ཞེ་པོ་ཅིག་ཡག་པོ་འདུག་བྱས། འདི་པའི་ཅིག་གི་རྒྱ་གར་ནང་ལ་ཡ་དགོས་ངེས་ཅན་གྱི་གནས་ཚུལ་ཆགས་བསྡད་ཡོད་རེད། ཨ་ནི་མང་ཚོགས་ནང་ལ་ཡ་ཅིག་གི་ད་ཆོས་ལུགས་ཀྱི་ཨ་ནི་ཅིག་གི་བསམ་ཚུལ་ཞིག་འཁྱེར་བྱས་ནས་འདི་མང་ཚོགས་ལ་ཡ་ཨ་ནི་ཅིག་གི་ལམ་སྟོན་ཟེར་ནའི་འདྲ་འདུག་སློབ་ཁྲིད་ཟེར་ནའི་འདྲ་འདུག་སློབ་གསོ་ཟེར་ནའི་འདྲ་འདུག་ད་གང་ལྟར་ཅིག་གི་ཤེས་ཡོན་སྤེལ་ཡས་ཙམ་དུ་མ་ཡིན། ཤེས་ཡོན་སྤེལ་ཡས་མ་ཡིན་པ་ཅིག་གི་ཐོག་ལ་ཡ་ཨ་ནི་ཅིག་གི་རིག་གནས་དང་རིག་གཞུང་དང་ཨ་ནི་ཅིག་གི་ལྟ་གྲུབ་དང་སེམས་ཁམས་རིག་པ་དང་ཨ་ནི་གཏན་ཚིགས་རིག་པ་དང་ཨ་ནི་ཅིག་གི་ཚད་མ་རིག་པ་དེ་འདྲའི་གི་ད་ཅིག་གི་གཏིང་ཟབ་པོའི་རིག་གནས་ཁག་དེ་གའི་དེ་ཨ་ནི་ཅིག་སློབ་ཁྲིད་བྱེད་ཡས་དང་སློབ་སྟོན་བྱེད་ཡས་ཡིན་པའི་དུས་དེ་ཚོ་དངོས་གནས་ཞེ་པོ་ཅིག་གི་གོང་ས་མཆོག་དགོངས་པ་བཞེས་ཡས་དེ་ཞེ་པོ་ཅིག་རྒྱ་ཆེན་པོ་དང་རླབས་ཆེན་པོ་རེད་ཤག་ཟེར་ཁོ་རང་ཚོའི་ཚོར་བ་དེ་འདྲ་ཞིག་ཡོང་གནང་གི་ཡོད་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་བཀའ་སློབ་གནང་ཡས་གཅིག་དེ་ད་དཔལ་ནཱ་ལེནྡྲའི་གི་ད་ལྟ་གྲུབ་ཅིག་ཡོད་རེད་བ། ད་འདི་རྒྱ་གར་གི་ནང་ལ་དངོས་གནས་ཆེས་ད་ལོ་སྟོང་ཕྲག་མང་པོའི་གོང་ནས་དར་བཞག་པའི་གི་ད་གང་ལྟར་ཅིག་གི་སེམས་ཁམས་རིག་པ་དང་ད་ག་ནས་ཚད་མ་རིག་པ་ལ་སོགས་པ་དེ་འདྲའི་སྒང་ལ་ཡང་ཞེ་པོ་ཅིག་གི་ཅིག་རྩ་ཆེན་པོ་དང་། དེའི་ཐོག་ནས་རྒྱ་གར་ད་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་ཡང་བྱམས་བརྩེའི་གི་རིན་ཐང་རེད། དེ་ཚོའི་སྒང་ལ་ཞེ་པོ་ཅིག་གི་ཅིག་གང་ལྟར་རྒྱ་གར་གི་རིག་གཞུང་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་ཙང་དེ་ནས་རྒྱ་གར་གི་ད་ནང་ལ་ཡ་ད་ཅིག་ག་ལམ་བར་ལམ་ཅིག་ནས་ཞེ་པོ་ཅིག་མར་ཉམས་བསྡད་ཡོད་ཙང་། འདི་ཅིག་སླར་གསོ་ཡོང་ཡ་ལ་ཡ་ཅིག་ཡང་༸སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་སྐོར་ལ་བཀའ་སློབ་གནང་ཡ་རེད་འདུག་བ། ཅིག་ཕྱག་ལས་གནང་ཡ་དང་དེ་འདྲ་མང་པོ་ཅིག་གནང་བཞུགས་ཀྱི་འདུག་བ། ད་རེས་རྣམ་པ་ཚོས་ད་ལྟ་དེ་ལས་འཆར་འདི་ནང་ལ་ཡ་ད་འདི་གཉིས་བར་གྱི་འབྲེལ་བ་བྱས་ན་འདི་གཉིས་མ་འདྲ་བ་ཞིག་གནང་ཡིན་ན། ད་ནཱ་ལེནྡྲའི་གི་ད་ལྟ་སྲོལ་རྒྱུན་དང་ཨ་ནི་ཅིག་རིག་པའི་ལམ་ལུགས་ཀྱི་ཨ་ནི་བརྒྱུད་པ་འདི་རྒྱ་གར་ནང་ནས་ཉམས་ཡོད་རེད། ག་ན་ཡ་དེ་ད་དངོས་ཡོད་བརྒྱ་ཕྲག་13་གི་ནི་ཕྱེད་ཕྱི་མ་ནས་བྱས་ནས་རྒྱ་གར་ནང་ལ་ཡང་ཉམས་པ་རེད། ཕལ་ཆེར་ཅིག་རྩ་གཏོར་རུ་ཕྱིན་བྱས་རྩ་མེད་རུ་ཕྱིན་བྱས་འདུག་སེ་རེད། ད་འདི་རྒྱ་གར་ནང་ལ་ཡང་བསྐྱར་གསོ་དགོས་ཡས་དང་འདི་ཡང་ཅིག་གི་ནང་པའི་གི་ལྟ་གྲུབ་དང་ནང་པའི་རིག་གཞུང་ཕྱོགས་ནས་དགོངས་པ་བཞེས་དུས་སྒང་ལ་གནས་སྟངས་རུ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོས་འདི་ཡ་བཀའ་གནང་ཡས་འདི་རྒྱ་གར་གི་རྩ་བའི་གི་ཅིག་གི་ནང་པ་མ་ཡིན་པའི་གི་ལྟ་གྲུབ་དེ་གའི་དེ་ད་ཅིག་གྲངས་ཅན་པ་ད་ལྟ་ད་ག་སེ་གྲགས་ཆེན་པོ་དང་དེ་དེ་ཉམས་བསྡད་ཡོད་རེད་མ་གཏོགས་ཅིག་གི་དེ་མིན་དེ་གའི་དེ་ད་ལྟ་ད་ག་སེ་ཉམས་ཡོད་མ་རེད། ཉམས་མེད་པ་ཙམ་དུ་མ་ཟད་ལྷག་པར་དུ་ཡང་ད་ལྟ་རིག་བྱེད་གསང་བ་མཐའ་པ་རུ་ཆ་བཞག་པ་ཡིན་ན་རྒྱ་གར་ཡོངས་ཁྱབ་ལ་ཡང་ཤུགས་ཆེན་པོ་དར་བྱས་ནི་སློབ་ཁྲིད་རེད། ཉམས་ལེན་རེད། ནི་ཅིག་བརྒྱུད་པ་རེད། གང་ཅིའི་ཐད་ནས་ད་ལྟ་ཡག་པོ་ཞེ་དྲག་ཡོད་ཅེས་བསྡད་པ་བྱས་འདུག་སེ་རེད། དེ་ཡིན་ནའི་གོང་ས་མཆོག་གིས་བཀའ་གནང་ཡས་དེ་ག་རེ་ཟེར་དུས་སྒང་ལ་ཡང་མང་ཚོགས་དང་གཞོན་སྐྱེས་ཚོས་ཀྱི་གནའ་བོའི་རིག་གཞུང་ལ་དོ་སྣང་བྱེད་ཡས་དེ་དགོས་འདུག་ཁོ་རང་ཚོའི་གི་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཡང་རིག་གཞུང་དེ་གས་དེ་ཉམས་བསྡད་ཤག་བཀའ་གནང་གི་ཡོད་མ་རེད། མང་ཚོགས་ཀྱི་དང་གཞོན་སྐྱེས་ནང་ལོགས་ལ་ཡང་རིག་གཞུང་དེ་གས་དེ་གི་ད་ཡིན་པས་དེ་སྙིང་དོན་དེ་གས་དེ་ལ་ཡང་དོ་སྣང་བྱེད་དགོས་ཀྱི་འདུག་འདི་ཨ་ནི་ཞེ་པོ་ཅིག་གི་ད་སེམས་ཁམས་མི་ལ་ཡང་བདེ་སྐྱིད་བསྐྲུན་ཡས་དང་ཨ་ནི་མི་གི་ཅིག་གི་ག་རེ་ཟེར་རེད་ནས། ཨ་ནི་ཅིག་གི་བློ་སྐྱེད་ཡོང་ཡས་དང་ད་ག་ནང་བཞིན་ཅིག་གི་ཤེས་ཡོན་འཕེལ་ཡས་དང་ཨ་ནི་ཅིག་གི་དངོས་པོའི་གནས་ལུགས་ལ་ཡང་གོ་རྟོགས་ཡོང་ཡས་དང་ཨ་ནི་དེ་ཚོའི་ཐོག་ལ་ཡང་རྒྱ་གར་གྱི་རིག་གཞུང་གནའ་བོའི་རིག་གཞུང་དེ་གི་ཞེ་དྲག་ཕན་ཐོགས་ཡོད་རེད་ཟེར་འདི་བཀའ་གནང་གི་ཡོད་དུས་ཁོ་ཡིན་ཡང་གནས་ཚུལ་ཕལ་ལོགས་ཀ་རུ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་པོ་དགེ་བཤེས་ངག་དབང་བསམ་གཏན་ལགས་ལ་ཡ་ཨ་ནི་རྒྱ་གར་གྱི་གནའ་བོའི་ཅིག་རིག་གཞུང་ཅིག་ག་རེ་ཟེར་དགོས་རེད། མང་ཚོགས་དང་གཞོན་སྐྱེས་ནང་དོ་སྣང་གོང་འཕེལ་ཡོང་བའི་གི་སྐྱབས་མགོན་རིན་པོ་ཆེའི་དགོངས་གཞིའི་སྐོར་ལ་ཡ་འདུག་ཅེས་གླེང་མོལ་ཞུ་བཞིན་པ་ཡིན། དེ་ནས་དགེ་བཤེས་ལགས་ད་བསམ་ཅིག་གི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་ཡ་ཅིག་ལ་ཡ། ད་ད་རེས་ཁ་སང་འཛམ་བུ་གླིང་འདི་ནང་ལ་ཡ་འཚེ་བའི་ལས་ཤུགས་ཆེན་པོ་དང་ལྷག་པར་དུ་ཆོས་ལུགས་ཀྱི་མིང་གི་ཐོག་ནས་ད་ཅིག་ག་རེ་ཟེར་དགོས་རེད། ད་མི་གསོད་ཁྲག་སྦྱོར་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོང་བསྡད་དུས་ཙང་ནས་དེ་ཚོའི་སྒང་ལ་ཡ་ད་ག་འདྲ་རྒྱ་གར་སོགས་ར་བ་ཡིན་ན་དངོས་གནས་ཆེས་སྔ་མོ་ནས་འཚེ་བ་མེད་པའི་ལྟ་བ་དང་བྱམས་བརྩེ་གི་ལྟ་གྲུབ་ལ་སོགས་དེ་འདྲའི་ཞེ་པོ་ཅིག་རིན་ཐང་ཆེན་པོ་ཅིག་ཡོད་དུས་ཙང་ནས་དེའི་གི་ཨ་ནི་ད་ག་འདྲ་ཅིག་འཛམ་བུ་གླིང་སྤྱི་ལ་ཡ་ རྒྱ་གར་གྱི་ལེགས་སྐྱེས་ཕུལ་ཡས་དང་དེ་འདྲའི་གི་ད་ག་འདྲ་ནུས་པ་ཡོད་རེད། དེ་ཡིན་ཙང་དེ་གལ་ཆེན་པོ་ཞིག་རེད་ཡང་སེ་རྒྱ་གར་མང་ཚོགས་ལ་བཀའ་སློབ་གནང་གི་འདུག་རྣམ་པ་ཚོས་ད་དེ་ཚོའི་གྲས་དེ་ཚོ་ད་ལྟ་དཔེར་ན་ད་ལྟ་བསླབ་གཞི་དང་དེ་འདྲས་ཅིག་གལ་སྲིད་གནང་གི་ཡོད་པ་ཡིན་ན། དེ་ཚོའི་རིགས་དེ་གི་དེ་ད་ལྟ་རྣམ་པ་ཚོ་ཡང་ཅིག་གི་རྒྱ་གར་གྱི་མཁས་པ་རེད། མང་ཚོགས་རེད། དེ་ཚོ་ལ་ཡང་ཅིག་གི་གོ་རྟོགས་སྤེལ་ཡ་ལ་སོགས་དེ་འདྲའི་ཡང་དེ་ནང་ལས་འཆར་དེ་ནང་ལ་ཡང་ཚུད་ཀྱི་ཡོད་མེད་ན། ད་ད་ལྟ་གོང་ནས་ཡང་ཞུས་པ་ནང་བཞིན་རེད། གནའ་སྔ་མོ་རྒྱ་གར་གྱི་ནང་ལ་ཡང་བརྒྱ་ཕྲག་10་པའི་11་གི་ནི་ད་རྗེས་ལ་ཡང་ཕྱི་ལོགས་ནས་མང་པོ་བྱུང་བ་རེད། ད་ནང་བཞིན་ཅིག་གི་ཡེ་ཤུ་ཆ་བཞག་པ་ཡིན་ན་བརྒྱ་ཕྲག་དང་པོ་དུ་བ་ནས་རྒྱ་གར་ནང་ལོགས་ལ་ཡང་ཚུར་འབྱོར་བྱས་འདི་འདྲས་རེད་ཟེར་གསུང་གི་ཡོད་རེད། རྒྱ་གར་གནའ་བོའི་རིག་གཞུང་ཁོ་རང་རང་ལུང་པ་དེ་ད་ག་རང་ལ་ཡང་འཕགས་ཡུལ་རང་ལ་ཡང་ས་སྐྱེས་རྡོ་སྐྱེས་ཀྱི་ཨ་ནི་ཅིག་གི་ལྟ་གྲུབ་ཁག་མང་པོ། ཨ་ནི་ཅིག་གི་ཆོས་ལུགས་ཁག་མང་པོ་ད་ག་ཙམ་ཅིག་ཡོད་པའི་སྒང་ལ་ཡང་ཕྱི་ལོགས་ནས་ད་ལྟ་བས་དེ་མང་པོ་ཞེ་པོ་ཞིག་དེ་ཡང་ཨ་ནི་ལྟ་གྲུབ་དང་ཆོས་ལུགས་མང་པོ་ཞིག་དེ་རྒྱ་གར་ནང་འབྱོར། དེ་གས་དེ་བས་དེ་མཉམ་མཐུན་གྱི་ཐོག་ནས་ཅིག་གི་མཐུན་པོ་གཅིག་གི་ཐོག་ནས་སྤྱི་ཚོགས་གཅིག་གི་ནང་ལོགས་ལ་ཡང་ཨ་ནི་གནས་ཐུབ་པ་ཙམ་དུ་མ་ཟད་དེ་གས་དེ་ཡར་རྒྱས་ཕྱིན་ཡོད་རེད། འཕེལ་རྒྱས་ཕྱིན་ཡོད་རེད། དེ་འདི་འདྲའི་གི་ད་ཅིག་གི་ག་རེ་ཟེར་དགོས་རེད་ནས་དཔེ་མཚོན་འདྲ་བོ་དེ་ད་འཛམ་བུ་གླིང་ནང་ལ་ཡང་ཡོད་མ་རེད་ཅེས་བཀའ་གནང་ཡས་དེ། ད་ལྟའི་ཆ་ལ་ཡང་འཛམ་བུ་གླིང་ནང་ལ་ཡང་ཆོས་ལུགས་ཀྱི་ཐོག་ལ་ཕན་ཚུན་ཕན་མཐུན་པའི་གི་ཅིག་གི་གནས་སྟངས་ཡོང་ཡས་དེ་ཚོ་ལ་ཡང་རྒྱ་གར་ནང་ལ་ཡང་ལོ་སྟོང་ཕྲག་གི་རིང་ལ་ཡང་ཅིག་གི་དེ་འདྲའི་ཉམས་ལེན་དང་ནི་སྲོལ་རྒྱུན་ཡོད་བསྡད་པ་དེ་ཞེ་པོ་ཅིག་ཐུགས་ཕན་གསོས་པ་ཡོད་རེད་ཅེས་ནས་བཀའ་གནང་ཡས་དེ། བས་ད་དངོས་ཡོད་པའི་དོན་ལ་གནས་པ་ཞིག་རེད་བསྡད་ཡོད་རེད། མ་འོངས་པ་ན་ཟེར་ནའི་འདྲ་འདུག་ད་ལྟའི་ཆ་ལ་ཡང་ཅིག་གི་རྒྱ་གར་མ་ཡིན་པའི་ཕྱི་རྒྱལ་དང་འཛམ་བུ་གླིང་གི་ཡུལ་གྲུ་ཁག་གི་དེ་མིག་དཔེ་ལྟ་འོས་པ་ཅིག་དང་ལྟ་ཐུབ་ཡས་ཅིག་ཏན་ཏན་རེད་བསམ་གྱི་འདུག་ད་ད་ལྟ་ང་ཚོའི་སློབ་ཁྲིད་བྱས་དང་ཅིག་བསླབ་གཞི་བཟོ་ཡས་དེ་ཚོའི་ནང་ལས་ཁོ་རྦད་དེ་ཟབ་མོའི་གནས་འདི་གས་དེ་མང་པོ་ཅིག་ཡོད་པ་འདི་གས་དེ་ཨ་ནི་སློབ་པ་པོ་སློབ་གཉེར་བ་སོ་སོས་ཧ་གོ་བ་ཡིན་ན་དེ་མང་པོ་ཅིག་ཡོད་བཞིན་དུ་ཨ་ནི་གཅིག་མཐུན་དུ་གནས་པ་དང་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་གནས་ཐུབ་ཡས་དེ་རྒྱ་གར་གྱི་ཐུན་མོང་མ་ཡིན་པའི་གཟི་བརྗིད་ཡིན་པ་དེ་གོ་རྟོགས་ཤིག་སྤེལ་ཐུབ་པ་ཡིན་ན་གཞོན་སྐྱེས་ཚོའི་ནང་ལོགས་ལ་ཅིག་ག་རེ་ཟེར་བློ་སྐྱེད་རག་ཡས་དང་བསམ་བློའི་ནང་ལ་ཡང་ཅིག་སློབ་གསོ་རག་ཡས་དང་ཅིག་གི་བསླབ་བྱ་རག་ཡས་དེ་ཅིག་དོན་ལ་གནས་བསྡད་ཡོད་རེད་བསམ་དྲན་གྱི་འདུག་རང་བཞིན་གྱིས་འགྲུབ་ཀྱི་རེད་བསམ་གྱི་འདུག་དེ་ནས་དགེ་བཤེས་ལགས་ད། རྣམ་པ་ཚོ་ལས་གཞི་འདིའི་ནང་ལ་ཡང་རྒྱ་གར་མཁས་པ་ག་ལ་གང་འཚམ་ཅིག་མཉམ་ཞུགས་ཡོད་ས་རེད། བྱས་ཙང་རྒྱ་གར་མཁས་པ་ཚོས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་ལ་ཡང་ངོས་འཛིན་རེད་རྒྱབ་སྐྱོར་དང་དེ་ཚོ་ག་འདྲས་བྱུང་འདུག་ད་ད་ལྟ་འདི་ནང་ལ་ཆ་བཞག་པ་ཡིན་ན་ང་ཚོའི་རྒྱ་གར་མཁས་པ་ཁོ་རང་ཚོ་ད་ལྟ་གོང་ལ་ཡང་ཞུས་པ་ནང་བཞིན་རེད། ཅིག་གི་ད་མཁས་པ་མང་པོ་ཞིག་འདི་ནང་ལ་ཡང་ཞུགས་པ་ཡིན་ན་ནི་ཡང་ཅིག་ཁ་ཤས་ཕེབས་ཐུབ་མ་ཐུབ་གང་ག་ལོ་མཁས་པ་བགྲེས་པ་ཚོ་ཞེ་དྲག་གི་མཛད་བྲེལ་ཆེན་པོ་ཡོད་ཙང་ད་ལྟ་ང་ཚོའི་འདི་ནང་ལ་ཡང་བསླབ་གཞི་བཟོ་ཡས་ཀྱི་ལས་རིམ་འདིའི་ནང་ལ་ཡང་ཕྱི་ལོགས་ནས་ད་ལྟ་གོང་ལ་ཡང་ཞུས་པའི་གྲུབ་མཐའ་ཁག་འདི་གའི་གི་མཁས་པ་ལྔ་དེ་འདྲ་ཞུགས་ཡོད་རེད། ཨ་ནི་བོམ་བེ། ཨ་ནི་ག་རེ་ཟེར་རེད་ནས་ཀར་ནཱ་ཊ་ཀ། པུ་ནེ། ཝཱ་ར་ཎ་སི་བཅས་འདུག་པ་ནས་ཨ་ནི་མཁས་པ་ལྔ་ཙམ་ཞིག་གདན་འདྲེན་ཞུས་བྱས་ཁོ་རང་ཚོ་ད་སོ་སོ་སོའི་གི་བསླབ་གཞིའི་ཐོག་ལ་ཡང་ཡོངས་གྲགས་ཀྱི་མཁས་པ་འདི་འདྲ་རེད། ཁོ་རང་ཚོས་ད་ལྟ་གོང་ལ་ཡང་ད་གིན་ཞུས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དང་ཨ་ནི་ཅིག་གི་དགོངས་བཞེད་ཟབ་པོ་དེ་ད་ལྟ་འཛམ་བུ་གླིང་ནང་ལ་ཡང་ཅིག་གི་འཛམ་གླིང་སྤྱི་ལྷག་པར་དུ་ཡང་རྒྱ་གར་ནང་ལ་ཡང་ཞེ་པོ་ཅིག་དགོས་ངེས་ཅན་ཅིག་དང་ད་ལྟའི་དུས་འདི་ལ་ཡང་ཕྱི་དངོས་པོའི་ཡར་རྒྱས་དང་དེང་རབས་ཀྱི་ཤེས་ཡོན་ཐོག་ལ་ཡང་ཞེ་པོ་ཅིག་གི་དོ་སྣང་བྱེད་བཞིན་པའི་སྐབས་དང་ད་ག་རང་གི་དབང་སྒྱུར་ཟེར་ནའི་འདྲ་འདུག་ད་ག་རང་གི་ཤུགས་སྣོན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་གང་ལ་ཡང་འདིའི་སྐབས་དེ་ལ་ཡང་སྲོལ་རྒྱུན་གྱི་རིག་གནས་རྩ་ཆེན་པོ་ཡིན་པ་རྒྱུ་མཚན་ལྡན་པ་ཡིན་པ་དེ་ཅིག་རྨོངས་དད་ཙམ་རྨོངས་དད་ཀྱི་དབང་དུ་ཅིག་ཕྱིན་ནས་མ་ཡིན་པ་ཨ་ནི་ཁོ་རྒྱུ་མཚན་དང་ཤེས་པའི་ཐོག་ནས་དེ་གི་གནད་འགག་དག་གི་དེ་ཧ་གོ་བ་ཡིན་ན་ད་ཅིག་སྤྱི་ཚོགས་ནང་ལ་ཡང་གང་ཅིའི་ཐད་ནས་ཕན་ཐོགས་ཡོང་གི་ཡོད་པ་དེ་ཁོ་རང་ཚོས་ཅིག་གི་ཞེ་དྲག་གི་ཡིད་འཕྲོག་པོ་ཅིག་དང་ཨ་ནི་ད་འདི་གང་ང་ཚོས་ཏན་ཏན་ཞབས་ཕྱི་ཞུ་དགོས་རེད་ཟེར་ནས་གསུངས་བསྡད་ཀྱི་འདུག་བྱས་ནས་ད་ཡང་རྒྱ་གར་ནང་ལ་ཡང་དཔེར་ན་ཚོང་པ་ལ་སོགས་པ་དང་ད་ག་ནང་བཞིན་ཡང་ཅིག་གི་སྤྱི་ཚོགས་ཐོག་ལ་ཡང་དོ་སྣང་ཡོད་མཁན་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་རྒྱབ་སྐྱོར་ཞུ་བསྡད་མཁན་གྱི་སྒྲིག་འཛུགས་རེད། མི་སྒེར་པ་རེད། དེ་འདྲའི་གི་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་རེད། ད་ག་ནང་བཞིན་ནཱ་ལེནྡྲའི་གི་ད་ཅིག་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་ད་རིག་གཞུང་དང་དེ་གས་དེ་མི་ཉམས་གོང་འཕེལ་ཡོང་དེ་འདྲ་ལ་ཡང་དེ་འདྲའི་ཐོག་ལ་ཡང་ཅིག་རྒྱ་གར་ནང་ནས་ཅིག་དོ་སྣང་དང་རྒྱབ་སྐྱོར་གནང་མཁན་དེ་འདྲ་གས་ཡོད་ན། སྤྱིར་བཏང་འདུག་ད་ལྷག་པར་དུ་ཡང་ད་ཕྱིས་སུ་རྒྱ་གར་གྱི་ནང་ལ་ཡང་དཔལ་ནཱ་ལེནྡྲའི་བརྒྱུད་པ་ཟེར་ནས་མི་འདུག་ད་བོད་བརྒྱུད་ནང་བསྟན་འདི་ད་ཅིག་ཕྱུག་པོ་ཡིན་པ་དང་གཏིང་ཟབ་པོ་ཡིན་པ་དང་ཅིག་འདི་བས་ཅིག་གི་དེང་སང་འཛམ་བུ་གླིང་གི་ག་ས་ག་ལ་ཡང་འདིའི་ཐོག་ལ་ཡང་དོ་སྣང་དང་ཨ་ནི་ཅིག་དགའ་མོས་ཙམ་མ་ཡིན་པའི་རྩ་ཆེན་པོ་བརྩི་ཡས་ཀྱི་བསམ་ཚུལ་ཅིག་ཡོང་གི་ཡོད་དུས་སྒང་ལ་ཡང་རྒྱ་གར་གྱི་གཞོན་སྐྱེས་ནང་ལ་ཡིན་ནའི་རེད། རྒྱ་གར་གྱི་ཅིག་ཤེས་ཡོན་ཅན་གྱི་མི་སྣ་ཁག་ཡིན་ནའི་རེད། ད་ག་ནང་བཞིན་ཅིག་གི་ད་ལྟ་གསུངས་པ་ནང་བཞིན་རེད། ཚོང་པ་དང་ཚོང་ལས་ཀྱི་ལས་རིགས་ནང་ལ་ཡོད་བསྡད་མཁན་མི་ཡང་ཤེས་ཡོན་ཅན་དང་དོ་སྣང་ཡོད་མཁན་དེ་ཚོས་ཏན་ཏན་ད་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ད་ག་ནང་བཞིན་ཅིག་གི་དེ་ཚོའི་ཐོག་ལ་ཡང་ཅིག་གི་དོ་སྣང་སླེབས་པ་ཙམ་དུ་མ་ཟད་བསྔགས་བརྗོད་ཀྱི་ཨ་ནི་བསམ་ཚུལ་ཡོད་བསྡད་མཁན་ཅིག་གི་ཇེ་མང་ཇེ་མང་དུ་འགྲོ་བསྡད་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་དགེ་བཤེས་ལགས། ད་རྣམ་པ་ཚོས་དཔེར་ན་ད་ཅིག་མ་འོངས་པ་ལ་ཡ་ཅིག་བསླབ་གཞི་གཏན་འབེབས་བྱས། སློབ་དེབ་གཏན་འབེབས་བྱས། དེ་འདྲས་བྱུང་བ་ཡིན་ན། དེ་མ་འོངས་པ་ལག་བསྟར་དེ་བརྒྱུད་རིམ་ག་འདྲས་ཅིག་འགྲོ་དགོས། དེ་ཐོག་ལ་རྣམ་པ་ཚོ་ད་དགོངས་པ་བཞེས་ཡོད་མེད། རེད་རེད། ད་འདི་དང་པོ་ཉིད་ནས་ང་ཚོས་ད་ལྟ་བཀའ་མོལ་གནང་གིན་གནང་གིན་གང་ཡིན་ཟེར་ན། འདི་འདྲས་ཅིག་ད་ལྟ་ནས་བློ་ཡུལ་ལ་མ་ཤར་བ་ཡིན་ན་ཨ་ནི་བསླབ་གཞི་བཟོ་སྟངས་དང་ཨ་ནི་བསླབ་གཞི་ཅིག་གི་ལག་བསྟར་བྱེད་པའི་སྐབས་ལ་ཡ་ཅིག་ག་འདྲས་བྱེད་དགོས་ཀྱི་ཡོད་མེད་འདི་གས་དེ་ཨ་ནི་ཁོ་ཡང་དེ་ལ་དཔག་པ་ཅིག་གི་ལས་ཀ་བྱེད་དགོས་ཀྱི་ཡོད་དུས། ང་ཚོས་མ་འོངས་པ་ན་ད་ཅིག་གོང་ས་མཆོག་གི་དགོངས་གཞི་གཞི་བཞག་བྱས་ནས་རྒྱ་གར་གྱི་ཨ་ལས་སྔོན་ལ་ཡང་སྔ་དྲོའི་སློབ་གྲྭ་ཁ་ཤས་ཅིག་ནང་ལོགས་ལ་ཡང་ཨ་ནི་ཅིག་གི་དགེ་རྒན་ཚོ་ལ་ཡང་ཟབ་སྦྱོང་སྤྲད་ནའི་འདྲ་འདུག་ཡང་ང་ཚོའི་སྐབས་སྐབས་ལ་ཡང་ཕར་ཕྱིན་ནའི་འདྲ་འདུག་ད་འདིའི་ནང་ལ་ཡང་གཙོ་བོ་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། འཛིན་གྲྭ་དང་པོ་ནས་གསུམ་པ་བར་དུ་ལ་ཡང་ཨ་ནི་ང་ཚོ་ལེགས་བཤད་དང་སྒྲུང་གི་ཐོག་ནས་གནའ་བོའི་གི་ཅིག་གི་སྲོལ་རྒྱུན་གྱི་ལེགས་བཤད་དང་ཨ་ནི་སྒྲུང་གི་ཐོག་ནས་བསླབ་བྱ་སྤེལ་ཡས་དང་དེ་འདྲས་ཀྱི་འདི་གཅིག་བཟོས་ཡོད་རེད། འཛིན་གྲྭ་རེ་རེ་ནང་ལ་ཡང་ལྟ་གྲུབ་གཉིས་གཉིས་གཉིས་བཞག་བྱས་འཛིན་གྲྭ་དང་པོ་ནས་གསུམ་པ་བར་དུ། གང་ཡིན་ཟེར་ན་ལྟ་གྲུབ་བསྡོམས་ནས་རྒྱ་གར་གནའ་བོའི་ལྟ་གྲུབ་ད་གཙོ་བོ་དྲུག་ཡོད་པ་ཡིན་དུས་སྒང་ལ་ཡང་། དེ་ནས་འཛིན་གྲྭ་བཞི་པ་ནས་དྲུག་པ་བར་དུ་ལ་ཡང་ཨ་ནི་ལྟ་གྲུབ་ཀྱི་གཞི་རིམ་དང་ཨ་ནི་ཅིག་གི་སེམས་ཚོར་གྱི་སྐོར་ལ་ཡང་ཅིག་དེ་བཞག་ཡོད་རེད། བསླབ་གཞི་ཅིག་བཟོ་གི་ཡོད་རེད། ལྟ་གྲུབ་ཀྱི་གཞི་རིམ་འདྲ་པོ་ཅིག་དེ་ནས་འཛིན་གྲྭ་བདུན་པ་ནས་དགུ་པ་བར་དུ་ལ་ཡང་ཨ་ནི་ལྟ་གྲུབ་ཀྱི་ཡང་ཏོག་ཙམ་གནས་ཚད་ཡར་མཐོ་རུ་བཏང་། དེ་མཉམ་དུ་ལ་ཡང་ཨ་ནི་ཚད་མ་རིག་པའི་སྐོར་དང་གཏན་ཚིགས་རིག་པའི་སྐོར་དེ་གས་དེ་ཏོག་ཙམ་ཅིག་བཤད་བྱས། ད་གང་ལྟར་འཛིན་གྲྭ་དགུ་པ་བར་དུ་ལ་ཡང་རྒྱ་གར་གྱི་གནའ་བོའི་གི་རིག་གཞུང་རིག་གནས། ད་ལྟ་གོང་ལ་ཞུས་པའི་བསླབ་གཞི་ཁག་འདི་གས་འདི་གི་ཐོག་ལ་ཡང་ཨ་ནི་རིག་གནས་ཁག་འདི་གས་འདི་ཐོག་ལ་ཡང་ཅིག་གི་རྒྱུས་མངའ་ཡོད་དེ་ཅིག་དང་། དེའི་ནང་ནང་དོན་དེ་འདྲ་ཞིག་འདུག་བསམ་བསམ་ཅིག་དང་། དེ་ཅིག་གི་ཚན་རིག་དང་ཚུར་བསྡུར་ཡོང་དུས་ད་དེའི་ནང་ལ་ཡང་ཅིག་གི་གཞི་རིམ་སློབ་གྲྭའི་ནང་ལ་ཡང་ཚན་རིག་གི་སློབ་ཚན་ཡོད་པ་ཡིན་དུས། དེང་རབས་ཀྱི་སློབ་ཚན་ཡོད་པ་ཡིན་དུས་སྒང་ལ་ཡང་དེ་ཚོ་དེ་མཉམ་དུ་ལ་ཡང་སྦྱང་ཡོང་དུས་སྒང་ལ་ཡང་དེའི་གི་ཁོ་གལ་གནད་ཅིག་དང་དེའི་གི་གནས་ཚུལ་གྱི་གོ་རྟོགས་གང་ལ་གང་འཚམ་ཅིག་ཡོང་ཡས་ཀྱི་དམིགས་ཡུལ་དེ་འདྲས་བཞག་བྱས་བྱེད་དགོས་ཡོད་རེད། ཚོན་ད་ཅིག་མཐའ་མ་དེ་དགོངས་པ་ཞུ་ཡས་ལ་ཡ་ད། ལས་འཆར་འདི་འདྲས་ཅིག་དངོས་སུ་ད་རྣམ་པ་ཚོས་རེ་བ་བྱས་པས་ན་ག་དུས་སུ་ཅིག་དངོས་གཞི་ལ་འགོ་འཛུགས་གནང་ཐུབ་ཡས་ཐུགས་རེ་གནང་གི་ཡོད། ཕལ་ཆེར་ད་ལྟ་ང་ཚོས་རེ་བ་ཞུ་ཡས་བྱས་པ་ཡིན་ན་འགོ་འཛུགས་དེ་2020འི་ཨ་ནི་ཅིག་གི་ཕྱི་ཟླ་བདུན་པ་བརྒྱད་པའི་ནང་ལ་ཡ་སློབ་གྲྭ་ཚུགས་པའི་སྐབས་ལ་ཡ་ད་ལྟ་རེ་བ་ཞུ་ཡས་བྱས་ན་འདི་འདྲས་ཅིག་ལ་ཡ་འགོ་ཚུགས་ཐུབ་མ་ཡོང་ངས་བསམ་རེ་བ་རྒྱག་གི་ཡོད། ལགས་ལགས། དགེ་བཤེས་ངག་བསམ་གཏན་ལགས་ད་རིང་ཀུན་གླེང་བརྒྱུད་གནང་ནས་འདུག་བྱས་ང་ཚོ་འདིའི་ལས་གཞི་འདི་སྐོར་ལ་ངོ་སྤྲོད་གནང་བ་དེ་བཀའ་དྲིན་ཆེ་ཞུ་གི། ཐུགས་རྗེ་ཆེ། ཐུགས་རྗེ་གནང་། གོང་དུ་གསན་གཟིགས་གནང་བ་དེ་ཁ་སྔོན་ལྡི་ལི་གསར་པའི་ནང་ལ་ཡ་སི་ལ་ནི་ཞེས་པའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་ཡོངས་བསྒྲགས་གནང་བའི་ཚོགས་ཆེན་སྐབས་ཀྱི་ཨ་ནི་ཞོར་དུ་ཨ་ནི་བཅར་འདྲི་སྙན་ཞུ་བྱས་པ་ཅིག་ཡིན།